ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདས་པའི་ལོ་ཤས་རིང་རྒྱ་ནག་གཞུང་གིས་ཡུལ་དེའི་སྒེར་གྱི་ཚོང་པ་རྣམས་ལ་དམ་དྲག་སོགས་པའི་དཀའ་ངལ་མང་པོ་ཞིག་བཟོས་པའི་རྗེས་ལ་ཡ། གཟའ་འཁོར་སྔོན་མ་སྒེར་གྱི་ཚོང་པ་ཚོར་རོགས་སྐྱོར་བྱེད་རྒྱུའི་སྲིད་ཇུས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་པས། རྒྱ་ནག་དམར་ཤོག་གི་སྲིད་ཇུས་གསར་པ་དེར་ཡིད་ཆེས་བྱེད་དགོས་མིན་དེ་ནི་དེང་སྐབས་རྒྱ་ནག་གི་སྒེར་གྱི་ཚོང་པ་ཚོར་འཕྲད་པའི་གདམ་ག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་རིང་ཁ་སང་རྒྱ་ནག་ནང་ལོགས་ནས་ཐོན་པའི་གསར་འགྱུར་མི་གང་ག་ལོག་འཁྲུག་ཤོས་བྱས་བགྲོ་གླེང་བྱས་ཏེ། ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ག་རེ་བྱས་པ་རེད་ཟེར་དེ་རེད་འདུག་ང་། ད་ཡིན་ན་ལས་དངོས་གནས་ཀྱི་རྒྱ་ནག་གི་གསར་འགྱུར་ཆེ་ཤོས་དེ་ཡིན་ན་དཔལ་འབྱོར་དང་འབྲེལ་བ་ཡོད་པ་མང་ཆེ་དེ་འདྲ་རེད་ཤག་བསམ་གྱི་འདུག་འདི་ག་རེ་ཟེར་ན་ད་རིང་ཁ་སང་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། ད་དཀའ་ངལ་འཕྲད་ཀྱི་ཡོད་པའི་རྟགས་མཚན་དག་ཏུ་ཕྱོགས་མང་པོ་ཞེ་པོ་ཅིག་ནས་མཐོང་གི་འདུག་འདིའི་ནང་ལོགས་ནས་དཔེ་མཚོན་རེ་ཞིག་བཞག་པ་ཡིན་ན་ད། ཁ་སང་བདུན་ཕྲག་དེ་རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་ཀྱི་སྒེར་གྱི་བཟོ་ཚོང་ལས་ཁང་དང་ཚོང་པ་ཚོར་འཛིན་པའི་སྲིད་ཇུས་གསར་པ་དོན་ཚན་31བྱས་པ་ཞིག་གསལ་བསྒྲགས་བྱས་ཤག་འདི་ནས་ཡིན་ན་ག་རེ་མཚོན་ཐུབ་རེད་ཟེར་ན། རྒྱ་ནག་ནང་ལོགས་ད་རིང་ཁ་སང་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་ཡོད་དུས་ཙམ་པ། དཀའ་ངལ་དེ་ནས་ཐར་བྱས་ཡིན་ན་རྒྱ་ནག་དཔལ་འབྱོར་དེ་སླར་གསོ་བྱེད་དགོས་བྱུང་ན། སྒེར་གྱི་བཟོ་ཚོང་ལས་ཁང་དེ་ག་དེ་ཡར་ཅིག་ལངས་མ་ཐུབ་ན་ཡོང་གི་མེད་པ་དང་། གཉིས་པ་དེ་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་གཞུང་གིས་རྦད་དེ་སྒེར་གྱི་ཚོང་པ་དང་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་ལ་དམ་དྲག་དང་རྡུང་རྡེག་དང་དོན་དག་མེད་པའི་དཀའ་ངལ་མང་པོ་ཞེ་པོ་བཟོས་ཡོད་རེད། དེ་ཚོའི་སྲིད་ཇུས་འདི་ནོར་འཁྲུལ་དང་ད་ལྟའི་རྒྱ་ནག་གཞུང་གི་དཔལ་འབྱོར་ལ་ཡང་དཀའ་ངལ་འཕྲད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་མེད། ངས་ཀྱང་གཅིག་བྱེད་དུས་འདི་ནས་ཐོན་ཐུབ་ཀྱི་རེད་བསམ་འདུག་སྲིད་ཇུས་གསར་པ་དེ་ལས་དངོས་གནས་རྒྱ་ནག་གཞུང་གིས་ལག་བསྟར་བྱེད་ཀྱི་རེད་མ་རེད། ལག་བསྟར་བྱས་པ་ཡིན་ན་འདི་ལ་ཡང་ཡིད་ཆེས་བྱས་བྱས་སྒེར་གྱི་ཚོང་པ་དེ་ཚོ་ཡིན་ན་གཞུང་གིས་བཤད་པ་དེ་ནང་བཞིན་བྱས་བྱས་ཡིན་ན་ཡར་རྒྱས་བཏང་ཐུབ་ཀྱི་རེད་པས། ད་དེ་ཚོ་ཚང་མ་ལོག་ཡིན་ན་དྲི་བ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ཨ་ལས་སྔོན་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་ད་རིང་ཁ་སང་སྒེར་གྱི་དཔལ་འབྱོར་དེ་ཤུགས་རྐྱེན་དེ་ག་ཚད་ཡོད་མེད་ཅིག་རོབ་ཙམ་ཞིག་ངོ་སྤྲོད་ཞུས་ན་མི་འདུག་ག་རེ་ཟེར་ན་ད་རིང་གི་གནད་དོན་དེ་དོན་སྙིང་གལ་ཆེ་ཆུང་ག་གི་ཡིན་མེད་དེ་ངས་ཅིག་རྟོགས་ཐུབ་ཁག་པོ་རེད་བསམ་གྱི་འདུག་ཚང་མས་མཁྱེན་གྱི་རེད། མའོ་ཙེ་ཏུང་སྐབས་ལ་ཡང་ན་རྒྱ་ནག་ནང་ལོགས་སྒེར་གྱི་བཟོ་ཚོང་ལས་ཁང་དང་ཚོང་པ་ཟེར་དེ་གང་ག་ལོག་སྔ་མོ་ཡོད་པ་དེ་གང་ག་གཞུང་བཞེས་དང་རྦད་རྩ་མེད་བཟོས་པ་རེད། རྩ་མེད་བཟོས་རྗེས་རིག་གནས་གསར་བརྗེ་མཇུག་བསྡུས་ཐོག་པ་སླེབས་དུས་ཡིན་ན་རྒྱ་ནག་དཔལ་འབྱོར་དེ་ནི་ཞེ་པོ་ཅིག་གི་ཉམ་ཐག་དབུལ་ཕོངས་སྐྱོ་པོ་ཆགས་ཏེ་བསྡད་ཡོད་རེད། འདི་ཆགས་པའི་སྐབས་དེ་ཏེང་ཞའོ་ཕིང་གིས་བསྒྱུར་བཅོས་བྱེད་ཡག་གི་གལ་ཆེ་ཤོས་དེ་ག་རེ་ཟེར་ན། སྒེར་གྱི་བཟོ་ཚོང་ལས་ཁང་དང་སྒེར་གྱི་ཚོང་པ་དང་འདི་གས་ཡར་ལངས་བཅུག་བྱས་ཁོ་ཚོས་སྒེར་གྱི་དཔལ་འབྱོར་དེ་འཁྲུག་རུ་ཞེ་པོ་བཏང་བྱས། ད་ད་ལྟ་བར་དུ་རྒྱ་ནག་དཔལ་འབྱོར་ལ་དངོས་གནས་གནམ་ས་མགོ་རྟིང་སློག་པའི་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད། ད་དེ་ཚོ་ང་ཚང་མ་ལོག་གིས་ཁས་ལེན་མ་བྱེད་རང་བྱེད་རེད་པ། དེ་ཚོ་བྱེད་ཡག་གི་རྒྱུ་མཚན་རེ་གལ་ཆེ་ཤོས་དེ་སྒེར་གྱི་བཟོ་ཚོང་ལས་ཁང་དང་སྒེར་གྱི་ཚོང་པ་དང་ད་སྒེར་གྱི་གང་ལྟར་དོ་བ་ཅིག་ལས་ག་རེ་བྱེད་མཁན་ཡིན་ནའི་འདི་གས་དེ་སྔས་མ་ལག་པ་བསྡམས་བཞག་པ་དེ་མར་བཀྲོལ་བྱས་འདི་གས་དེ་ལས་ཀ་བྱས་བྱས། ཨ་ནི་བྱུང་བ་ཅིག་རེད། ད་བྱུང་བྱས་ཡིན་ན་ད་ལྟའི་རྒྱ་ནག་གི་གནས་སྟངས་ག་འདྲ་ཡོད་རེད་ཟེར་ན། མ་རྩ་རྒྱ་ནག་ནང་ལོགས་ལ་ཡ་ད་ཨ་མི་རི་ཀ་ད་ཡིན་ད་ཚང་མ་ལོག་སྒེར་རེད་པ། འདི་འདྲ་མ་རེད། རྒྱ་ནག་ནང་ལོགས་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་ད་དུང་མུ་མཐུད་བྱས་ཡིན་ན་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེ་ས་ཆ་བཞག་པ་ཡིན་ན་རྡོ་སྣུམ་དང་གཏེར་ཁ་དང་གཅིག་བྱས་ཟེར་མཁན་ཚོ་མང་ཆེ་ཅིག་ཡིན་ན་གཞུང་གཉེར་གྱི་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོས་ཟིན་བྱས་བསྡད་ཡོད་རེད། ད་ག་ནང་བཞིན་ས་གནས་ལ་ཆ་བཞག་ན་ས་གནས་གཞུང་ཚང་མ་ལོག་ལ་ཡ་བཟོ་ཚོང་ལས་ཁང་དང་ཚོང་ལས་དང་འདི་འདྲ་བྱས་བྱས་ཡིན་ན་གཞུང་གིས་གཉེར་ཡག་འདི་ཞེ་དྲག་ཆེན་པོ་ཡོད་རེད། ཆེན་པོ་ཡོད་པ་མ་ཟད་ཡིན་ན་དམིགས་བསལ་གྱི་ག་རེ་ཟེར་ན། ད་གཞུང་རང་གིས་ཐད་ཀར་གྱི་འགྲོ་སོང་བཏང་བྱས་དཔལ་འབྱོར་ཡར་རྒྱས་བཏང་འབྱོར་བ་འདི་ཚོ་མང་ཆེ་ཡིན་ན་གཞུང་གཉེར་བཟོ་ཚོང་ལས་ཁང་དང་གཞུང་གི་ཨ་ནི་ལས་དོན་དེ་ཚོ་བརྒྱུད་བྱས་བྱེད་ཀྱི་ཡོད་རེད། དེ་མ་ཟད་དངུལ་ཁང་གིས་ད་ཚོང་པ་ཚོ་ལ་ཡར་བུ་ལོན་བཏང་བྱས་ཁོ་ཚོས་ཚོང་རྒྱག་ཡག་དེ་ད་འགོ་འཛུགས་བཙུགས་དགོས་རེད། དེང་སང་གི་གང་ལྟར་དཔལ་འབྱོར་དེ་ཚང་མ་འདི་རེད། ཚང་མ་ལོག་ལ་དངུལ་བཏོན་ཡག་ཡོད་མ་རེད། གང་ག་ལོག་བུ་ལོན་གཡར་དགོས་རེད་པ། བྱས་ཙང་གི་དངུལ་ཁང་གིས་གཡར་བའི་སྐབས་ལ་རྒྱ་ནག་ནང་ལོགས་དངུལ་ཁང་ཚང་མ་ལོག་གཞུང་གིས་སོང་ཙང་སྔོན་ལ་ཡ་ཡིན་ན་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དང་དེ་ཚོ་ལ་ཡ་ཨ་ནི་གཡར་བྱས། གང་ལྟར་སྒེར་གྱི་བཟོ་ཚོང་ལས་ཁང་ལ་ཡ་གཞུང་ནས་ཐད་ཀར་རག་ཡག་དངུལ་དེ་དེ་ཞེ་པོ་ཉུང་ཉུང་རེད། དེ་མ་ཟད་ཡིན་ན་དངུལ་ཁང་ནས་བུ་ལོན་གཡར་ཡག་དེ་ལས་དཀའ་ངལ་ཞེ་པོ་འཕྲད་བྱས། ད་གང་ལྟར་རྡོག་རྡོག་རེ་ཞུས་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་དང་རྒྱལ་ཁབ་ཁྱོན་ཡོངས་ཀྱི་འགྲོ་སོང་དེ་ཡིན་ན་བཏང་ཡག་དེ་ཡིན་ན་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོས་ཆུང་ཆུང་ཞེ་པོ་ཅིག་ལས་བཏང་གི་ཡོད་མ་རེད་ལས། ཡིན་ནའི་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོས་སོ་སོའི་ནུས་པ་དང་སོ་སོའི་གསར་གཏོད་ཀྱི་རང་བཞིན་དང་དེ་ཚོར་བརྟེན་བྱས་ཡིན་ན་སྤྱི་ཚོགས་ཡིན་ནའི་མི་འདུག་རྒྱལ་ཁབ་ཟེར་ནའི་མི་འདུག་ཚང་མ་ལོག་ལ་ཡ་དཔལ་འབྱོར་གྱི་ཐོན་སྐྱེད་ཅིག་བསྐྲུན་ཡག་འབྱོར་བ་དེ་ཡིན་ན་བརྒྱ་ཆ་དེ་ཞེ་པོ་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་གཞུང་གི་ད་ཡོང་འབབ་དེ་གང་ག་ལོག་ཁྲལ་ནས་ཡོང་གི་ཡོད་རེད་པ། ཁྲལ་ནས་ཡོང་ཡག་གི་བརྒྱ་ཆ་50ཙམ་ཅིག་ནི་སྒེར་གྱི་བཟོ་ཚོང་ལས་ཁང་ནས་རག་གི་ཡོད་ས་རེད། ད་དེ་བརྒྱ་ཆ་50ཟེར་དུས་ཕྱེད་ཀ་གཅིག་པོ་མ་རེད། ད་བསམ་བཏང་ན་མི་ངས་ད་གིན་ཞུས་པ་ནང་བཞིན་བྱས་གཞུང་གི་ཕར་འགྲོ་སོང་བཏང་ཡག་དེ་ག་དེ་མང་ཆེ་སྒེར་ནས་བཏང་གི་ཡོད་མ་རེད། མང་ཆེ་གཞུང་གཉེར་གྱི་བཟོ་ཚོང་ལས་ཁང་བཏང་གི་ཡོད་རེད། བྱས་ཙང་གཞུང་གཉེར་བཟོ་ཚོང་ལས་ཁང་ལ་ཡང་མང་ཆེ་འགྲོ་སོང་ཕར་བཏང་ཚུར་ཡོང་འབབ་དེ་ཕྱེད་ཀ་སྒེར་གྱི་བཟོ་ཚོང་ལས་ཁང་ནས་ཡོང་དུས་ད་སྒེར་གྱི་བཟོ་ཚོང་ལས་ཁང་གི་ག་ཚོད་རེད། ལེགས་སྐྱེས་ཟེར་རེད། དེ་ཡིན་ན་བརྒྱ་ཆ་དེ་མཐོ་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། རྒྱ་ནག་གི་ཁྱོན་ཡོངས་ཀྱི་ལོ་རེའི་རྒྱལ་དམངས་དཔལ་འབྱོར་གྱི་ཐོན་རྫས་ཀྱི་བསྡོམས་འབོར་འབྱོར་བ་དེའི་ནང་གི་བརྒྱ་ཆ་60ཙམ་ཅིག་ནི་སྒེར་གྱི་བཟོ་ཚོང་ལས་ཁང་ནས་ཡོང་གི་ཡོད་ས་རེད། དེ་མ་ཟད་ཡིན་ན་ད་རེས་ཁ་སང་དེང་དུས་ཀྱི་དཔལ་འབྱོར་ཡག་པོ་ཅིག་དང་མདུན་སྤོས་བྱེད་དགོས་བྱུང་ན། ཚན་རིག་ལག་རྩལ་གསར་གཏོད་བྱས་ས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔལ་འབྱོར་ནང་མེད་དུ་མི་རུང་རེད། རྒྱ་ནག་ནང་ལོགས་ཀྱི་ཚན་རིག་གི་གསར་གཏོད་བྱེད་མཁན་དེ་ག་དེ་བརྒྱ་ཆ་70་ཙམ་ཞིག་སྒེར་གྱི་བཟོ་ཚོང་ལས་ཁང་དེ་ནས་ཡོང་གི་ཡོད་པ་འདྲ། དེ་ནས་ཡིན་ན་ད་དཔལ་འབྱོར་གྱི་དམིགས་ཡུལ་གལ་ཆེ་ཤོས་ཅིག་མི་མང་ཚོ་ལ་ཡང་ལས་ཀའི་གོ་སྐབས་བསྐྲུན་ཡག་དེ་རེད་བ། ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ངས་ད་གིན་ཞུས་པ་ནང་བཞིན་ཡང་བསྐྱར་ཅིག་གཞུང་གི་འགྲོ་སོང་བཏང་སྟེ་གང་ག་གཞུང་གཉེར་བཟོ་ཚོང་ལས་ཁང་དང་དེ་ཚོ་བཏང་གི་ཡོད་པ་ཡིན་ན་ལས། དངོས་གནས་རྒྱ་ནག་གི་ནང་ལོགས་ལ་ཡང་ལས་ཀའི་གོ་སྐབས་བསྐྲུན་མཁན་དེ་ཡིན་ན་བརྒྱ་ཆ་80་ཙམ་ཅིག་སྒེར་གྱི་བཟོ་ཚོང་ལས་ཁང་གིས་བསྐྲུན་གྱི་ཡོད་ས་རེད། ད་དེ་འདྲ་ཡིན་གྱིན་ཡིན་གྱིན་ལས། ཞི་ཅིན་ཕིང་དམར་ཤོག་འགོ་ཁྲིད་བྱས་ཚར་ཟིན་ནས་འགོ་བཙུགས་བྱས། ད་སྔ་མོའི་ཅིག་གི་དམར་ཤོག་གི་ལྟ་གྲུབ་དང་དེ་འདྲ་གཞིར་བཞག་བྱས་ཡིན་ན་ཞི་ཅིན་ཕིང་གིས་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་ཁྱོན་ནས་ཡིད་ཆེས་བྱེད་ཀྱི་མི་འདུག་ཨང་། དཔལ་འབྱོར་གྱི་སྲིད་ཇུས་ནང་ལོགས་ལ་ཡ་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དེ་ག་ཡར་བསླང་ཡག་དེ་ཞེ་པོ་ཅིག་འབད་བརྩོན་བྱས་བྱས། ད་ལོ་མང་པོའི་རིང་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་བཤད་སྲོལ་ཅིག་ཡོད་རེད། གོ་ཅིན་མིན་ཐུན་ཟེར་དང་། གོ་ཅིན་མིན་ཐུན་ག་རེ་ཟེར་བ་ཟེར་ན་གཞུང་གཉེར་གྱི་དཔལ་འབྱོར་མདུན་སྤོས་བྱས། སྒེར་གྱི་དཔལ་འབྱོར་དེ་ཡིན་ན་རྒྱབ་བཤིག་རྒྱག་གི་འདུག་ད་དེ་ཡིན་ན་འདས་པའི་ཕལ་ཆེར་ལོ་8་9་10་ཙམ་ཅིག་གི་རྒྱ་ནག་གི་དཔལ་འབྱོར་གྱི་ཆོས་ཉིད་ཆགས་བྱས། སྒེར་གྱི་དཔལ་འབྱོར་དེ་ག་དེ་ཡང་ད་ལེགས་སྐྱེས་སྤེལ་ཡ་དེ་ཚོ་ཞེ་དྲག་ཕུལ་གྱི་ཡོད་རེད། དེ་ལས་ཡིན་ན་ལས་ཁོང་ཚོ་དཀའ་ངལ་ཆེར་ཆེར་ཆེར་ཕྱིན་བྱས། ཨ་ནི་འདི་ག་འདྲ་ཡིན་ན་དམིགས་བསལ་གྱི་ཞི་ཅིན་ཕིང་གི་སྲིད་ཇུས་ངོས་ནས་བཤད་པ་ཡིན་ན་ཐུན་མོང་གི་ཕྱུག་འགྱུར་ཟེར་དེ་སྲིད་ཇུས་ཤིག་གསལ་བསྒྲགས་བྱས་བྱས། ད་དེའི་སྐོར་དྲིལ་བསྒྲགས་ཞེ་པོ་བྱས་སོང་ང་། ད་འདི་ག་རེ་ཟེར་བ་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་ཁ་ཤས་རྒྱུ་རྫིག་པོ་ཞེ་པོ་ཆགས། ཁ་ཤས་དབུལ་པོ་ཞེ་པོ་ཆགས། དབུལ་ཕྱུག་གཉིས་ཀྱི་ཁྱད་པར་དེ་ཆེན་པོ་ཆགས་བྱས་འདི་ལ་ཡ་འགྱུར་ལྡོག་གཏང་དགོས་འདུག་ད་འདི་རང་ད་ཁོ་རང་རྦད་དེ་སྐྱོན་ཆ་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་གང་ག་ལོག་གིས་འབད་བརྩོན་བྱེད་ཀྱི་ཡོད་རེད། ཁ་ཤས་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ཁ་ཤས་ཡག་པོ་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་ནག་ནང་ལོགས་ཚོང་པ་དང་ཨ་ནི་འབྲེལ་ཡོད་མི་སྣ་དེ་ཚོ་སྐད་ཆ་དེ་གོ་བའི་སྐབས་ལ་ཡ་ལམ་སང་དངངས་སྐྲག་སྐྱེ་གི་འདུག་དངངས་སྐྲག་ག་རེ་ཟེར་ན་55་གྲངས་དུ་མའོ་ཙེ་ཏུང་གིས་འདི་འདྲ་པོ་འདི་ལབ་ཡོད་རེད། ད་དེ་མའོ་ཙེ་ཏུང་འདི་ལབ་དུས་ཙམ་པ་རྒྱ་ནག་འདི་སྔོན་ལ་ཡ་མ་རྩ་ཅན་ཡིན་རྒྱུ་དང་འདི་གའི་གང་ག་ལོག་གི་ཅ་ལག་འདི་གའི་གཞུང་བཞེས་བཏང་བྱས། ད་ཐུན་མོང་ཕྱུག་འགྱུར་ཟེར་ཙམ་པ་ཐུན་མོང་ཕྱུག་འགྱུར་བྱེད་རྒྱུའི་ཚབ་ལ་ཡ་ཡིན་ན་རྒྱ་མི་མང་པོས་ཟེར་གྱི་ཡོད་རེད། རྒྱ་ནག་དམར་ཤོག་གིས་ཐུན་མོང་ཕྱུག་འགྱུར་བྱེད་ཀྱིན་ཟེར་དུས་ད་དེའི་འབྲས་བུ་དེ་ག་དུས་ཡིན་ནའི་ཐུན་མོང་གི་དབུལ་ཕོངས་ཆགས་ཡ་དེ་རེད། མཐའ་མ་དེ་ཚང་མ་མེད་པ་བཟོ་གི་རེད། ད་གང་ལྟར་སྲིད་ཇུས་ཐོག་ནས་འགྱུར་ལྡོག་ཕྱིན་བྱས། མ་རྩ་ཅན་དང་རྒྱ་ནག་ནང་ལོགས་སྒེར་གྱི་བཟོ་ཚོང་ལས་ཁང་དེ་ག་ཚོའི་ད་བདག་པོ་དང་དེ་གང་ག་ལོག་སེམས་ནང་ལ་ཡང་དངངས་སྐྲག་ཞེ་པོ། ད་ཡང་དེ་འདྲ་བྱས་བྱས་ག་ལེ་ག་ལེ་ཁོང་ཚོས་དེ་གའི་གང་ག་འཕྲོག་པ་བསམ་བསམ་ཞིག་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ནས་འགོ་བཙུགས་བྱས་བྱུང་སོང་ཨ། དེ་རྗེས་ལ་ཡ་ད་ཚོང་པ་ཆེན་པོ་དང་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོའི་བདག་པོ་དང་དེ་འདྲས་འཛིན་བཟུང་བྱེད་ཡ། བཀག་ཉར་བྱེད་ཡ། ཕྱི་རྒྱལ་ལ་བྲོས་འགྲོ་ཡ། ད་དེ་འདྲས་ཀྱི་གནས་ཚུལ་རིམ་པ་བྱུང་བ་རེད། དེ་འདྲས་བྱུང་བའི་ཁོར་ཡུག་ཆེན་པོ་ཅིག་ནང་ལོགས་ལ་ཡ། རྒྱ་ནག་ནང་ལོགས་ཀྱི་ཤེས་ཡོན་ཅན་ཟེར་ནའི་མི་འདུག་ད་དོ་ཞི་ཅིན་ཕིང་ལ་དཔེ་ལས་ཁྲིད་མཁན་དེ་ཚོ་མར་ཐོན་བྱས། སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་ལ་ཡ་ད་ཁ་རྡུང་བཏང་ཡ་དང་། ཁོ་ཚོའི་རིག་པའི་གཞུང་ལུགས་ཐོག་ནས་སྒེར་གྱི་ལམ་ཁ་དེ་འགྲོ་རྒྱུ་མེད་པ་དང་། དེ་འདྲས་ཀྱི་རྩོམ་བྲིས་མཁན་མང་རུ་ཞེ་པོ་ཅིག་ཕྱིན་སོང་། ད་དེ་ཚོ་ག་དུས་ཡིན་ནའི་ཁོར་ཡུག་འདི་འདུག་ན་དེ་གོ་སྐབས་ཟིན་བྱས་བྲིས་མཁན་ཡོང་གི་འདུག་ཨ། འདིའི་ནང་ལོགས་ནས་དམིགས་བསལ་ཡིན་ན་2018་ལོ་ལ་ཡ་ཝུ་ཞའོ་ཕིང་ཟེར་མཁན་ཅིག་ཡོད་རེད། ཁོས་ཡིན་ན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁོ་རའི་ཐོག་ལ་ཡ་ཡིན་ན་རྩོམ་གལ་ཆེན་པོ་ཞིག་བྲིས་པ་རེད། རྩོམ་དེའི་འགོ་བྱང་ལ་བྱས་པ་ན་སྒེར་གཉེར་གྱི་དཔལ་འབྱོར་གྱི་ལོ་རྒྱུས་ཀྱི་ལས་འགན་དེ་མཇུག་བསྒྲིལ་བ་རེད། དེ་འདྲ་སོང་ཙང་སྒེར་གྱི་དཔལ་འབྱོར་དེ་ཡིན་ན་དཔལ་འབྱོར་གྱི་གར་སྟེགས་སྒང་ནས་ཕྱིར་འཐེན་བྱེད་དགོས་རེད་ཅེས་བྱས་བྲིས་ཡོད་རེད། ད་འདི་ཚོའི་རྦད་དེ་ཚིག་བྲིས་སྟངས་དང་འདི་ཚོ་གང་ག་ལོག་ཡིན་ན་ད་དམར་ཤོག་སྔས་མ་མའོ་ཙེ་ཏུང་གིས་བཤད་ཡག་དེ་ཚོ་འདྲ་པོ་ཞེ་པོ་ཅིག་འདུག་ད་དེ་བས་རྒྱ་ནག་ནང་ལོགས་སྒེར་གྱི་ཚོང་པ་དང་དེ་ཚོ་ཇེ་དྲག་རུ་ཆོད་ཡོད་ས་རེད། འདི་གི་འདི་དམིགས་བསལ་ཡིན་ན་འདས་པའི་ལོ་ཕལ་ཆེར་གསུམ་བཞི་ཞིག་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་སྒེར་གྱི་བཟོ་ཚོང་ལས་ཁང་གི་ད་ལས་རིགས་རིགས་གཉིས་ལ་ཡ་དམིགས་བསལ་རྡུང་རྡེག་ཞེ་པོ་ཅིག་བཏང་སོང་ཨ། དང་པོ་དེ་ག་རེ་ཟེར་ན་ཚན་རིག་ལག་རྩལ། ད་དེང་སང་འཕྲིན་གྱི་དྲ་ལམ་དང་ཀམ་པུ་ཊར་དང་ཅིག་བཟོ་མཁན་དེ་སྒེར་གྱི་བཟོ་ཚོང་ལས་ཁང་ཆེན་པོ་འབྱོར་བ་དེ་ཚོ་གང་ག་ལོག་ལ་ཡ་དམ་དྲག་ཅིག་བྱས་བྱས། དཀའ་ངལ་ཅིག་བཟོས། ཁོང་ཚོ་ལ་ཡ་ཉེས་པ་སྤྲད་ཡ་དེ་ག་སྤྲད་དེ་ག་ཅིག་བྱེད་དུས་ཙམ་པ་ཡིན་ན་ཁ་ཤས་ཟེར་ཡ་བྱས་ན་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་རྒྱ་ནག་གི་ཚན་རིག་ལག་རྩལ་གྱི་བཟོ་ཚོང་ལས་ཁང་དེ་ཚོའི་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་ཐོག་གི་རིན་ཐང་འབྱོར་བ་དེ་སྒོར་མོ་ཐེར་འབུམ་མང་པོ་མར་ཟག་བསྡད་ཡོད་རེད། གང་ལྟར་ཁོང་ཚོ་ལ་ཡ་མདུན་སྐྱོད་བྱེད་ཡག་གི་ཆ་རྐྱེན་དང་གོ་སྐབས་དང་ཚང་མ་ལོག་ཡིད་ཆེས་མེད་པ་ཆགས་དུས་ཙམ་པ་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ད་དེ་ཚོ་གང་ག་སྒེར་གྱི་བཟོ་ཚོང་ལས་ཁང་སོང་ཙང་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཁོ་ཚོས་མ་རྐང་བཙོང་གི་ཡོད་རེད་པ། མ་རྐང་དེ་ཉོ་མཁན་ཉུང་རུ་ཞེ་པོ་ཕྱིན་བྱས་མ་རྐང་ཡོད་པ་དེ་གང་ག་བཙོང་བྱས་ནས་རིན་ཐང་དེ་མར་ཞེ་པོ་ཆག་པ་རེད། འདི་མ་ཡིན་པ་ཅིག་ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་ཡག་དེ་ཕ་མ་དེ་ཚོ་ཞེ་པོ་ཅིག་འགྲན་རྩོད་ཆེན་པོ་དང་ང་རྒྱལ་ཆེན་པོ་དང་འདི་ཡོད་ཙང་། སྤུ་གུ་དེ་གའི་སློབ་གྲྭ་ཕྱིན་པའི་ཞོར་ལ་ཡ་སྤུ་གུ་ལ་ཡ་ཨིན་ཇི་བསླབ་ཡ་དང་སྐད་ཡིག་གཞན་པ་བསླབ་ཡ་དང་ཨང་རྩིས་བསླབ་ཡ་དང་དེ་ཚོ་ཡིན་ན་ཁོའི་ད་ག་རང་གི་ཁོ་ཚོང་ལས་བཟོ་རེད། ད་དེ་ཞེ་པོ་རྒྱ་ཆེན་པོ་ཆགས་བྱས་མི་དཔེ་མང་པོ་ཅིག་ལ་ལས་ཀའི་གོ་སྐབས་བསྐྲུན་མ་ཟད་ད་ག་རང་ལ་ཡ་དངུལ་སྒོར་རེ་ཞེ་པོ་ཅིག་ཡོད་ས་རེད། ད་དེའི་ལོ་གཉིས་ཀྱི་གོང་ལ་ཡ་དཔེ་རྒྱ་ནག་གཞུང་རང་གི་ཚང་མ་ཧ་ལམ་སྒོ་བརྒྱབ་བཅུག་བྱས་ག་ད་ལས་དོན་འདིའི་ནང་ལོགས་ལ་ཡ་ཚོང་ལས་བྱས་ཁེ་བཟང་ཟ་ཆོག་མ་ཡོང་། ད་ཧོབ་ད་ག་བལྟས་ན་ད། མ་འགྲིག་མེད་པའི་བཟོ་འདྲ་ཅིག་རེད། ཅིག་སློབ་གསོའི་བྱ་གཞག་ནང་ལོགས་ལ་ཡ་དངུལ་བཟོ་ཆོག་མིན་ཟེར་དུས་འགྲིག་པའི་བཟོ་འདྲ་ཅིག་རེད། ཡིན་ནའི་དོན་དངོས་ཐོག་ལ་ད་འདི་གས་དངུལ་བཟོ་མ་ཆོག་དགོས་དུས་ཙམ་པ་མི་མང་པོ་ཅིག་བྱེད་ག་འགྲོ་གི་མ་རེད་པ། ཁོ་མི་ད་དང་བླངས་ཅིག་བྱེད་ཀྱི་མ་རེད་པ། འདི་མེད་དུས་གང་ལྟར་འདི་གས་ཚང་མ་ལོག་ཅིག་མེད་པ་བཟོས་བྱས་ཡིན་ན་དེ་ཚོ་ཡིན་ན་མངོན་གསལ་དོད་ཤོས་ཆགས་བྱས། ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་རྒྱ་ནག་ནང་ལོགས་སྒེར་གྱི་བཟོ་ཚོང་ལས་ཁང་དང་ཚོང་པ་ཆེན་པོ་དང་། ད་ཚོང་པ་ཆེན་པོ་གཅིག་པོ་མ་རེད། དེ་རིང་ཁ་སང་ཚོང་པ་ཆུང་ཆུང་ཚོང་ཁང་ཆུང་ཆུང་ཕྱེ་མཁན་ཡིན་ན། བཟོ་ཁང་ཆུང་ཆུང་ཕྱེ་མཁན་ཡིན་ན། དེ་ཚོ་ལ་དཀའ་ངལ་ཞེ་པོ་འཕྲད་བྱས། ད་གང་ག་ལོག་རྦད་དེ་ཉ་རེ་ཆགས་བྱས་བསྡད་ཡོད་རེད། ཉ་རེ་ཆགས་བྱས་བསྡད་པའི་སྐབས་དེ། ད་དེ་རིང་ཁ་སང་ཡིན་ན་ཉ་ཆགས་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གི་སྒེར་གྱི་དཔལ་འབྱོར་དེ་ཉམས་རྒུད་འགྲོ་ཙམ་པ། ད་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་ག་འདྲ་ཡིན་ན་དཔལ་འབྱོར་དེ་ཡར་སླར་གསོ་རེ་བྱེད་དགོས་བྱུང་ན། ད་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དེ་ཚོ་བརྒྱུད་བྱས་ཡིན་ན་སླར་གསོ་བྱས་ཏེ་ཞེ་དྲག་ཁག་པོ་ཡིན་པ་འདྲ། ད་སྔས་མ་80་གྲངས་འགོ་སྟོད་ཙམ་པ་ལ་ཡར་ཞུ་མྱོང་ཡིན། ང་ཚོའི་ལོ་ཚོད་ཟིན་ཏེ་ཡིན་ན་གསལ་པོ་དྲན་གྱི་རེད། སྒེར་གྱི་འདི་ག་འདི་གཅིག་བྱས་བྱས། སྒེར་འདི་ག་འདི་གཅིག་ང་རྒྱལ་ལས་དབྱིངས་རེ་ཕར་དངུལ་བཟོ་ཡ་ལ་ཡར་ཧུར་ཐག་པ་ཐག་ཅིག་བྱས་ན། ཨ་ནི་ཡར་རྒྱས་མགྱོགས་པོ་ཞེ་པོ་འགྲོ་འདུག་ཨང་། བྱས་ཙང་ད་ད་རིང་བསྐྱར་དུ་ཡིན་ན་དེ་འདྲ་ཞིག་ཡར་ལངས་བྱས་དཔལ་འབྱོར་ལ་ཡར་ད་འགྱུར་ལྡོག་རེ་བཏང་དགོས་བསམ་བྱས་དམིགས་ཡུལ་དེ་འདྲ་འཛིན་བྱས། ད་རིང་གི་པེ་ཅིན་སྲིད་ཇུས་གསར་པ་དོན་ཚན་31་ཡོད་བཏོན་ཡོད་ས་རེད། དཔྱད་ཞིབ་མང་ཆེ་ཅིག་གིས་བཤད་སྟངས་དེ་འདྲ་བཤད་འདུག་ད་ཡིན་ན་ལས་རྒྱ་ནག་གཞུང་གིས་ད་རིང་བཏོན་པ་འདི་ལ་ཡ། ཚོང་པ་ཚོས་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་སྣ་ཁུག་ལ་ཐེངས་མང་པོ་ཕོག་ཚར་བ་རེད། ཕོག་ཚར་ཙང་འདི་ཞི་ཅིན་ཕིང་གི་སྲིད་ཇུས་གསར་པ་དེ་ལ་ཡ་ཡིད་ཆེས་བྱས། ཁོ་ཚོས་བསྐྱར་དུ་གང་ལྟར་ཁོ་རང་ཚོའི་སྦ་ཁུག་ནང་ཡོད་པའི་དངུལ་དེ་ག་མར་བཏོན་བྱས། བསྐྱར་དུ་དཔལ་འབྱོར་ནང་ལོགས་ལ་ཡ་མ་རྩ་རྒྱག་བྱས་ཡིན་ན་ཁོ་ཚོའི་བཟོ་ཚོང་དང་ལས་ཀ་དེ་ཚོ་རྒྱ་ཆེར་གཏང་གི་རེད་མ་རེད་ཟེར་གྱི་རེད། ད་དེ་ཡིན་ན་ད་འགག་རྩའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། བྱས་ཙང་འདིའི་སྐོར་ལ་ཡ་དཔེར་ན་ཆ་བཞག་ན་འདི་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་ནང་ལོགས་ལ་ཡ། གསར་ཤོག་འདིའི་གསར་འགོད་པ་ཡོན་ལི་ཟེར་མཁན་ཅིག་རྒྱ་མོ་ཅིག་ཡོད་རེད། རྒྱ་མོ་འདི་སྔས་མ་རྒྱ་ནག་ནང་ལོགས་ལ་ཤིན་ཧྭ་གི་གསར་འགོད་པ་བྱས་མྱོང་བ་རེད། མོ་རང་གིས་བྲིས་པའི་རྩོམ་དེ་ཚོ་ལ་ཡང་ངས་བྱས་ན་ཅིག་རིན་ཐང་དང་ལྗིད་ཁོག་རེ་ཅིག་གལ་ཆེན་འདུག་བསམ་གྱི་འདུག་བྱས་ཙང་ཡོན་ལི་གིས་ཁ་སང་གནས་ཚུལ་བྱུང་ཚར་དེ་ལ་ཡང་ནིའུ་ཡོག་ཊའིམ་སི་ནང་ལ་རྩོམ་ཞིག་བྲིས་སོང་། རྩོམ་འདིའི་ནང་ལ་ཡང་ད་རྒྱ་ནག་དམར་ཤོག་གིས་ད་སྒེར་གྱི་ཚོང་པ་ཚོ་ལ་ཡང་ད་ཡང་བརྩེ་དུང་ཡོད་པ་དང་དགའ་པོ་ཡོད་པ་དང་དེ་འདྲས་ཀྱི་ཞེ་པོ་ཅིག་ཧོབ་ད་ག་ལ་བསྟན་ཁ་བྱེད་ཀྱི་འདུག་དེ་ལས་ཡིན་ནའི་ལས་ཚོང་པ་དེ་ཚོ་མང་ཆེ་གིས་ད་དེ་ལ་ཡིད་ཆེས་བྱེད་མཁན་མི་འདུག་ཟེར་ཅིག་རྩོམ་གཙོ་བོ་དེ་འདིར་ཐོན་སོང་། རྒྱ་ནག་གཞུང་གིས་ད་རིང་གི་སྲིད་ཇུས་གསར་པ་བཏོན་ཚར་བའི་རྗེས་ལ་སྒེར་གྱི་ཚོང་པ་སྐད་གྲགས་ཆེ་དེ་ག་དེ་བང་བྱས་མར་བཏོན་བྱས། ད་རྒྱ་ནག་གཞུང་ནམ་རྒྱུན་ནས་འདི་བྱེད་ཀྱི་རེད་པ། བརྙན་འཕྲིན་དང་གསར་ཤོག་སྒང་བཏོན་བྱས། ཨོ་ད་ད་རིང་དཔེ་རྒྱ་ནག་གཞུང་གི་ཞེ་པོ་ཅིག་སྲིད་ཇུས་གསར་པ་དེ་ང་ཚོ་སྒེར་ཚོ་ལ་ཡ་ཚོང་པ་ཚོ་ལ་ཡག་པོ་ཞེ་པོ་ཅིག་གཉེར་བྱས། ད་ང་ཚོ་ཚང་མ་ལོག་རྦད་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ད་ང་ཚོ་དཔལ་འབྱོར་ཡར་རྒྱས་གཏང་གི་ཡིན་ཟེར་ཅིག་འདི་ལབ་ཡག་ཅིག་ཕྱི་ལ་མར་དྲིལ་བསྒྲགས་བྱས་རེད་སྟོན་གྱི་འདུག་ཨང་། འདི་འདྲའི་ཕྱི་ལ་མང་པོ་བཏོན་ཡོད་རེད་དེ་ལས། ཡིན་ནའི་དེང་གི་དངོས་གནས་ཡིད་ཆེས་བྱེད་མཁན་འདུག་གས་ཟེར་བ། ཡོན་ལི་གིས་བྲིས་པའི་རྩོམ་འདི་ནང་ཁོ་རང་ཟེར་གྱི། ཁོ་རང་གིས་སྐད་ཆ་བཤད་པའི་རྒྱ་ནག་ཚོང་པ་དེ་ཚོ་གང་ག་ལོག་གིས་ཁྱོན་ནས་ཡིད་ཆེས་བྱེད་ཀྱི་མི་འདུག་ཁ་ཤས་ཅིག་ཟེར་ཡ་བྱས་པ་ཡིན་ན། ད་རྒྱ་ནག་གཞུང་གི་སྲིད་ཇུས་གསར་པ་དེ་ལ་ཡིད་ཆེས་ན་ད་དེ་ལྐུགས་པ་ཡིན་པའི་རྟགས་རེད། ཨིན་ཇི་ནང་ལ་བཤད་སྲོལ་ཅིག་ཡོད་རེད། མི་གཅིག་གིས་ཁྱེད་རང་ལ་མགོ་སྐོར་ཐེངས་མ་དང་པོ་བཏང་དུས་ཙམ་པ་ཡིན་ན་མི་མགོ་སྐོར་བཏང་མཁན་མི་དེ་ནོར་འཁྲུལ་རེད། མགོ་སྐོར་གཉིས་པ་དང་གསུམ་པ་དང་ཁྱེད་རང་འོ་དོ་མགོ་སྐོར་ཐེབས་པ་ཡིན་ན་ད་དེ་ཁྱེད་རང་གི་ནོར་འཁྲུལ་རེད། བྱས་ཙང་ཁོ་ཚོང་པ་དེ་ཚོ་ཡིན་ན་ད་མགོ་སྐོར་སྔས་མ་ཐེངས་གཅིག་གཉིས་ཐེབས་ཚར་བ་ད་མགོ་སྐོར་ཐེབས་ཀྱི་མ་རེད། གང་ལྟར་དེ་དམར་ཤོག་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཟེར་བྱས་དེ་འདྲ་ལབ་པའི་འདི་མི་ཁ་ཤས་ཀྱིས་བཤད་མགྱོགས་འདི་ཁ་ཤས་བཏོན་ཤག་ད་གཅིག་བྱེད་དུས་ངས་དེ་བསམ་གྱི་འདུག་ད་མིས་ག་རེ་བཤད་ཀྱི་ཡོད་མེད་ཟེར་དེ་ད་སྒེར་གྱི་འོག་ལ་ག་ཚོད་བཤད་ཀྱི་ཡོད་མེད་དང་མང་ཉུང་ག་ཚོད་བཤད་ཀྱི་ཡོད་མེད་ཟེར་དེ། རྒྱ་ནག་བཟོ་འདི་ཡིན་མིན་ན་ཚོང་པ་དེ་གང་ག་ལོག་ལ་སྐད་ཆ་དྲིས་བྱས་བསམ་ཚུལ་བསྡུ་ལེན་བྱས་བྱས། ཨོ་བརྒྱ་ཆ་དེ་ག་ཙམ་ཅིག་དེ་ག་ལབ་ཀྱི་འདུག་བརྒྱ་ཆ་དེ་ག་ཙམ་ཅིག་གིས་ཡིད་ཆེས་བྱེད་ཀྱི་འདུག་འདི་བྱས་ནས་བྱེད་ཡ་ཡོད་མ་རེད། མི་གང་ག་ལོག་སེམས་ནང་སྐད་བཤད་ནུས་མ་རེད། ད་ཡིན་ནའི་ལས་ཁོ་ཕ་གིའི་ཚོད་འཛིན་བྱེད་སའི་སོ་སོའི་དངུལ་དེ་ག་པར་བཞག་གི་འདུག་གས་ལྟ་ཡ་དེ་རེད་འདུག་ཨང་། དཔེར་ན་ཆ་བཞག་ན་སྒེར་གྱི་ཚོང་པ་ཚོ་ལ་ཡ་ད་ལྟ་སྐྱོང་བྱེད་ཀྱི་ཡིན་ཟེར་དེ་དོན་ཚན་31་གི་སྲིད་ཇུས་དེ་གཟའ་ལྷག་པའི་ཉིན་ཀ་དེ་མར་བཏོན་པ་རེད། ད་གལ་སྲིད་དེ་རྒྱ་ནག་གཞུང་གི་ཁ་ནས་བཤད་པ་ནང་བཞིན་དངོས་གནས་རེ་བྱེད་ཀྱི་ཡོད་པ་ན་ད། འོ་མིན་མི་ཚོས་ཡིད་ཆེས་རེ་བྱས་ན་ད། ཨ་ནི་རྒྱ་ནག་གི་དཔལ་འབྱོར་ནང་ལ་ད་གསར་འགྱུར་དེ་ལས་ཆེ་མེད་ཟེར་བ་ཅིག་སྲིད་ཇུས་དེ་བལྟས་པ་ཡིན་ན་ད་ད་ནས་བཟུང་བྱས་ཡིན་ན་སྒེར་གྱི་ཚོང་པ་དེ་ཚོ་ལ་ཡང་ཞེ་པོ་ཅིག་ཡག་པོ་ཡོང་ཡག་གི་གོ་སྐབས་སྤྲད་ཡག་གི་དེ་འདྲ་ཡིན་པའི་བཟོ་འདྲ་འདུག་ད་ཡིན་ནའི་ལས། ད་རིང་འདི་གཟའ་ལྷག་པའི་ཉིན་ཀ་དེ་གསར་འགྱུར་ཐོན་པའི་སང་ཉིན་དེ་ཡིན་ན། ཧོང་ཀོང་ཡིན་ནའི་རེད། ཧྲེན་ཀྲེན་ཡིན་ནའི་རེད། ཧྲང་ཧའེ་ཡིན་ནའི་རེད། མ་དངུལ་རྐང་གྲངས་ཁྲོམ་ར་གང་ཡོད་རེད་པ། ད་དངོས་གནས་བྱས་ན་ལོ་པ་ཨ་མི་རི་ཀའི་ནང་ཡིན་ན་ད་གསར་འགྱུར་འདིར་ཐོན་ན་ད་སང་ཉིན་དེ་རྦད་དེ་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་མི་གང་ལོག་འཚང་ཁ་བརྒྱབ་བྱས་མ་དངུལ་རྐང་གྲངས་ཉོས་བྱས། ཨོ་ད་ལྟ་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་ཡར་ཞུ་འགྲོ་བ་བསམ་ཉོ་གི་རེད་པ། འདི་ཡར་འགྲོ་རྒྱུའི་ཚབ་ལ་ཡ་འདི་སང་ཉིན་དེ་ཡ་མ་དངུལ་རྐང་གྲངས་ཚང་མ་རྡིབ་ཤག་བྱས་ཙང་འདི་དེ་ཡོན་ལི་གི་རྩོམ་འདིའི་ནང་ལོགས་ལ་ཡ་རྒྱ་ནག་གི་ཚོང་པ་ཅིག་ད་ཁོ་རང་མིང་འདི་བཏོན་བྱས་ལབ་ནུས་མི་འདུག་འདི་ལབ་ཤག་གཞན་པ་ལྟ་དགོས་མ་རེད། མ་དངུལ་རྐང་གྲངས་ཁྲོམ་ར་ལྟོས་དང་། སྒེར་གྱི་ཚོང་པ་དེ་གས་དེ་ཡིད་ཆེས་ཡོད་མེད་དེ་ད་ག་ནས་ཧ་གོ་གི་རེད། ཡིད་ཆེས་ཁོ་རང་ཡོད་མ་རེད། བྱས་ཙང་ག་ད་ད་རེས་ཁ་སང་རྒྱ་ནག་སྒེར་གྱི་ཚོང་པ་དེ་ཚོ་ལ་ཡ་དང་པ་གཙོ་བོ་དེ་ད་རིང་ཉེ་དུས་བཏོན་པའི་སྲིད་ཇུས་གསར་པ་དེ་ལ་ཡིད་ཆེས་བྱས་བྱས་ཁོ་རང་ཚོས་ད་སྦ་ཁུག་ནང་ལ་ཡ་དངུལ་དང་དེ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་ཡང་བསྐྱར་དུ་རྒྱ་ནག་གི་ཁྲོམ་རའི་ནང་ལ་བཞག་བྱས་དཔལ་འབྱོར་རྒྱ་སྐྱེད་བཏང་བྱས་ཁོ་ཚོར་མདུན་ལམ་ཡོང་གི་རེད་བསམ་ཡིད་ཆེས་བྱེད་ཐུབ་ཀྱི་རེད། ཡང་ན་དེ་སྔོན་མགོ་སྐོར་མང་པོ་ཞིག་བཏང་ཚར་སོང་། གང་ལྟར་ཞི་ཅིན་ཕིང་གིས་ད་ལྟ་ཡིན་ན་དཀའ་ངལ་འཕྲད་ཙང་དཀའ་ངལ་དེ་སེལ་ཡག་ཆེད་དུ་སྒེར་གྱི་ཚོང་པ་དེ་གས་བེད་སྤྱོད་བཏང་བ་མ་གཏོགས་མཐའ་མ་གང་ལྟར་ཡང་གོ་སྐབས་གཞན་པ་བྱུང་སོང་ན་ལམ་སང་སྒེར་གྱི་དེ་མེད་པ་བཟོ་ཡག་ཅིག་རེད་བསམ་བསམ་གྱི་ཡིད་ཆེས་མ་བྱས་པ་ཅིག་བསྡད་ཀྱི་རེད། ད་དེ་ཡིན་ན་ཁོ་ཚོར་འཕྲད་པ་ཡིན་ན་ད་དང་པ་གཙོ་བོ་ཞིག་ཆགས་ཡོད་པའི་བཟོ་འདྲ་འདུག་ དེ་དང་ཆབས་ཅིག་ད་ད་རིང་ང་ཚོ་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོ་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོ་ལས་རིམ་གསན་པར་ཐུགས་རྗེ་ཆེ། འདིའི་སྐོར་ལ་ཡང་དགོངས་འཆར་འདི་ག་རེ་ཡོད་ན་འོག་ལ་བཞག་རོགས་གནང་ཞུ་གི་ཡིན།